ཏིག་ཏག་དེ་ཆོག་གོ། ཆུ་དེ་ཁྱོད་རང་དག་པོ་བྱེད། ཁོ་ར་ཆུ་དག་པོ་མ་བྱས་ན་ཤི་འགྲོ་གི། ཆུ་རྙོག་རེ་འོང་ནམ་གི་རེད་ཟེར་འདུག་ག། གལ་ཆེན་པོ་རེད་དེ། པེ་ཤག་གལ་ཆེན་པོ་རེད་དེ། པེ་ཤག་གལ་ཆེན་པོ་རེད་འདུག་ག། ཁོ་ར་པེ་ཤག་ད་གལ་ཆེན་པོ་འགྲོ། ཁོ་མེད་ན་ཟ་ཡི་ཉོ་ཡི་ཡོད་མ་རེད། ངོ་ཤེས་མེད། ད་ང་མིག་ད་ང་མིག་ནས་ཡག་པོ་མཐོང་མི་འདུག། སེམས་པ་ནི་ང་སེམས་པ་ད་ཞེ་དྲག་ཡག་པོ་ཧ་གོ་མི་འདུག། ད་མི་ནི་མང་པོ་སླེབས་ཀྱི་འདུག་ཨ། ཚུར་ཐ་ཚིག་བྱས་ན་མ་ཚད་མི་ཁོ་རང་ངས་ངོ་ཤེས་ཀྱི་མི་འདུག། མི་སྐད་ཐོས་བྱས་ངོ་ཤེས་མ་སོང་ཡ། ངོ་ཤེས་མ་སོང་། སྐད་ཁོ་ད་ཁྱོད་རང་དེ་ཚོ་ནང་སྐད་འདྲ་བོ་ཞིག་འདུག། ང་བསྟན་བསོད་ནམས་མེད། ང་སྔགས་པ་ཡིན། སྔགས་པ་ད་སྔགས་པ་མི་ཚང་མ་སྔགས་པ་རེད། མི་ཁྱོད་ཁེར་སྔགས་པ་མ་ཚ། ཁྱེད་གཅིག་པུ་མ། ཁྱེད་གཅིག་པུ་མ་སྔགས་པ་མ་ཚ་ནི། སྔགས་པ་བྱེད་ན་ག་རེ་བྱེད་དགོས་རེད་པས། སྔགས་པ་ད་ག་ཚོད་གོ་གོ་ཡོད་རེད། སྔགས་པ་བྱེད་ན་ག་རེ་བྱེད་དགོས་རེད་གསུངས་ཡིན་པས། སྔགས་པ་བྱེད་ན་མི་ཆོས་བྱེད་དགོས་རེད། མི་ལ་སེམས་པ་ཡག་པོ་བྱེད་དགོས་རེད། ཆོས་བྱེད་ན་དངོས་གནས་ཆོས་དེ་དག་པོ་བྱེད་དགོས་རེད། ཆོས་དེ་དག་པོ་མེད་ན་ཤི་ནི་ཉན་གི་རེད་ད། ཆོས་བྱེད་ན་ཆོས་སྔགས་པ་ཡིན་ན་རེད། ཆོས་ཡག་པོ་བྱེད། ཆོས་བྱེད་པའི་དེ་དག་པོ་བྱེད་དགོས་རེད། ཨ་ནི་ཤི་ན། སྙིང་ཟག་ནི། སྔགས་པ་ཤི་ཆོས་ཡག་པོ་མ་བྱས་ན་ཤི་ནི་ཉན་གི་རེད་ད་ལོ། ངས་ག་རེ་ཡིན། ད་ང་ད་ག་རེ་མ་ཤེས་ཀྱི་མེད། ང་ཨོཾ་མ་ཎི་པདྨེ་དེ་ཁྱེར་རེ་ཤེས་གོ། ང་བ་ཛྲ་དེ་ཁྱེར་རེ་ཤེས་གོ། དེ་མི་དེ་ང་སྒྲོལ་མ་བཏོན་ན་མགོ་ཡི་དྭགས་ཤིག་མི་དེ་ངས་སྒྲོལ་མ་པུ་རེ་ངས་ཤེས་གོ་མ་རེད། ང་ལ་ང་ད་མ་ཎི་འདོན་ཡིན་དེ་ཁྱེར་རེ་ད་བ་ཛྲ་དེ་ཁྱེར་རེ་མི་དེ་དེ་མི་ང་ལ་ཆོས་ཤེས་གོ་མ་ག་ཁུ་ཤེས་གོ་མ་ང་ལ་ཤེས་གི་མ་རེད། ངས་ང་སྔགས་པ་བྱས། མོ་ངའི་སྐྱེ་དམན་རེད་ད། མཁའ་འགྲོ་རེད་མཁའ་འགྲོ། མཁའ་འགྲོ་དང་ཁ་ཚང་མ་མཁའ་འགྲོ་རེད། ཁྱོད་སྐྱེ་དམན་ཁྱོད་སྐྱེ་དམན་ཁྱེད་རེད་མཁའ་འགྲོ་མ་ཚ། དེ་ཚང་མ་ངའི་བུ་མོ། ང་ལ་བུ་མོ་དྲུག་གོ། ངའི་བུ་མོ་དྲུག་པོ་དེ་པུ་རེ་མཁའ་འགྲོ་རེད་མིན་ཞིག་དངོས་གནས་ཚང་མ་ད་ག་དེ་འདྲ་ཁ་ཡེ་སྐྱེ་དམན་ཁ་ཡེ་མེད་ལ་ཕྱུག་པ་མེད་ལ་གཅིག་འདྲ་མ་རེད་ལ། ད་ངའི་བུ་མོ་རེ་ང་དེ་འདྲ་བྱེད་ཀྱི་མ་རེད། དངོས་གནས་མི་ལ་དགའ་བོ་བྱེད་མཁན་དེ་འདྲ་མི་ལ་མཐུན་པོ་བྱེད་མཁན་དེ་འདྲ་མི་འདུག། ངའི་བུ་མོ་སྡུག་ཅག་དེ་འདྲ་མེད། ཨ་ནི་རྨོ་མོ་ཁྱེད་རང་གི་རྨོ་མོ་ཁྱེད་རང་ཕ་ཡུལ་ག་ནས་ཡིན་པས། ང་ཕ་ཡུལ་བྱང་རུ་མདོ་ནས་ཡིན། ང་ཕ་ཡུལ་བྱང་རུ་མདོ་ནས་ཡིན། ཨ་ལེ། རུ་མདོ་བོད་ཀྱི་ཕྱོགས་ག་བ་ཕྱོགས་ལ་ཡོད་རེད། ཕྱོགས་ཡར་གངས་རིན་པོ་ཕྱོགས་ལ་ཡོད་རེད་ང་། ཨ་ལེ། གངས་རིན་པོ་ཆེ་སྐྱབས་སུ་མཆི། ཨ་ནི་གངས་རིན་པོ་ཆེ་གནས་སྐོར་མྱོང་ཡོད་རྨོ་མོ་ཁྱེད་རང་། ད་ང་གནས་སྐོར་མྱོང་མཇལ་སྐོར་ར་རྒྱབ་ད་བྱེད་མྱོང་མེད་ཤེས། ང་གངས་རིན་པོ་མཇལ་མཚོ་མ་ཕམ་མཇལ། ངའི་པ་ཕ་ཆོས་ཀྱི་དེ་བས་ང་ཁོ་དེ་བྱེད་ནས་གསེར་གྱོང་སྒང་འོ་འདུག་གསེར་གྱོང་སྒང་། པུ་རེ་ཆེ་ད་གངས་རིན་པོ་ང་རང་ད་བཤད་ན་བྱེད་རྒྱུ་ང་གངས་རིན་པོ་སྐོར་ར་སྐོར་ང་དེ་འདྲ་བྱེད་མྱོང་མེད། ཨ་ལེ། འདི་ནི་རྨོ་མོ་ཁྱེད་རང་གི་ཨ་མ་ལགས་ག་ནས་རེད་ཕ་ཡུལ། ཕ་ཡུལ་བྱང་རུ་མདོར་ཁོ་རང་རང་རེད། ངའི་ཕ་ཡུལ་རུ་མདོར་རུ་མདོར་ཁོ་རང་རེད་མེད་དུས། ལོ་ཀ་དེ་འདྲ་ག་ཞིག་ས་ཆ་ཞེ་དྲག་སྐྱེ་དམན་དེ་འདྲ་ཡོད་མ་རེད། ཁོ་རང་བྱང་རུ་མདོར་ཁོ་རི་སྐྱེ་དམན་རང་རེད། ཨ་ལེ་ལེ། དེ་ནས་རྨོ་མོ་ཁྱེད་རང་སྔོན་མ་བོད་ནས་ཚུར་རྒྱ་གར་ལ་ཕེབས་ཡོང་དུས། དྲན་པ་དྲན་གསོ་རུ་སྡོད། དེ་ཚོ་དེ་འདྲ་མི་འདུག་ད་ང་དེ་དུས་ག་འདྲ་ཡིན་ད། ད་ང་ཚུར་བུ་ལ་ང་རྒྱ་མི་གིས་དྲན་ནས་ཚུར་འགྲོ་འོང་དུས་གང་ལྟར་ཡིན་ད་ང་དྲན་གྱི་འདུག་དྲན་ན་ད་ང་དབུ་བའི་ཨང་པོ་མེད། སེམས་པ་པུ་རེ་བྱེད། ད་ལྟ་སྐད་ཆ་བཤད་ན་ད་ལྟ་བྱེད། ད་མང་པོ་ང་ཤོད་ཡི་ད་མི་འདུག་གང་ཁུ་ཤོད་ཡི་མི་འདུག་ཨ་ལེ། ཨ་ནི་རྨོ་མོ་ཁྱེད་རང་དགུང་ལོ་ག་ཚོད་ཕེབས་ཡོད་རེད་ད་ལྟ། དེ་ལྟ་ང་ལོ་ག་འདྲ་ཡིན་ག་ཚོད་མེད་ང་ལ་ཤོད་ཡི་མི་འདུག་རྫུན་མ་སྐྱུར་ནི་ག་ཞིག་གོ་མི་རྩ་ཞིག་རྫུན་སྐྱུར་ནི་ང་ཕན་ཐོགས་ཡི་མེད་པ། ག་ཚོད་རྨོ་མོ་ལོ། 87སླེབས་འདུག་ག་སེན་ཅུ་རི་སླེབས་འགྲོ་འདུག་ད་ལ་གོ་སླེབས་འགྲོ་འདུག་བ། འདི་ནི་རྨོ་མོ་ཁྱེད་རང་གི་ཁྱོ་ག་ཁྱོ་ག་གྲོངས་ཚར། ཁྱོ་ག་གྲོངས་ཚར་རེད། སྐྱེས་པ་ལེན་ཚར་རེད། ད་འོ་མ་ང་། ཨ་ལེ། རྨོ་མོ་ཁྱོ་ག་ཕ་ཡུལ་ག་ནས་ཡིན་ན། མར་བྱང་ནགས་ཚང་ནས་རེད། བྱང་ནགས་ཚང་། ནགས་ཚང་ལབ་ན་ག་རེ་ནག་ཆུ་ཕྱོགས་དེ་བས་ན། མར་ནག་ཆུ་ཕྱོགས་ཚང་མ་རེད་ཟེར། ང་ད་ང་དེ་འདྲ་ཤེས་མེད། ས་ཆ་ནག་ཆུ་ཕྱོགས་རེད་ཟེར་མི་གཅིག་ཡིན་ང་ཤེས་མེད། ཨ་ལེ་ལེ། ཨ་ནི་འདི་ནས་ག་རེ་ཟ་རྨོ་མོ་ཁྱོད་རང་བོད་ནས་ཚུར་རྒྱ་གར་སླེབས་དུས་རྨོ་མོ་ཁྱོད་རང་ལོ་ག་ཚོད་ཡིན་ན། དེ་འདྲ་ང་ཤེས་ཡི་མི་འདུག་ཨ་ལེ། ཨ་ནི་རྒྱ་གར་སླེབས་བྱས་རྨོ་མོ་ཁྱོད་རང་ཚོར་སྣང་ག་འདྲ་བྱུང་། ཚོར་སྣང་ག་ག་ས་ག་ལ་ད་ངེད་ཚོ་རྒྱུས་ཡོད་མ་རེད། ག་གུ་ཡོད་མ་རེད། ངེད་ཚོ་སློང་མོ་སློང་གི་སློང་གི་ད་ངེད་ཚོ་མོ་རྒྱ་མོ་ཁ་ཡེ་འདྲ་བོ་ཅི་རེད། ད་ང་ག་ནས་ང་རེ་བུ་ཕྲུག་འོ་དེ་བྱེད་ཡི་ང་ལ་དྲན་ཡས་མི་འདུག་ད་ ད་ང་ད་ལྟ་ནེ་བའི་དངོས་གནས་བུ་ཕྲུག་དྲིན་ཅན་དང་བུ་མོ་དྲིན་ཅན་དང་མག་པ་དང་ནེ་བའི་ང་ནི་ད་ལྟ་ཡག་པོ་བྱས་ནས་ད་ངའི་ལས་ཀ་ག་རེ་བྱས་ནས་ང་ལ་དྲན་ཡས་མི་འདུག་ད་ང་ལ་ང་ཚ་སྣང་ཚོར་སྣང་སུ་མི་འདུག་ཤ་ཚ། ཨ་ནི། ཁ་རེ། ཁ་ལོ་དྲན་ས་ལོ། རྨོ་མོ་བན་ད་ར་དང་པོ་སླེབས་དུས་རྨོ་མོ་ཁྱོད་དྲན་པ་འདུག་ཨ། བན་ད་ར་སླེབས་དུས་བན་ད་ར་སླེབས་དུས་ཞེ་དྲག་དྲན་པ་མེད། ད་དང་པོ་ངེད་ཚོ་འུ་གཉིས་ཁོ་འདྲ་ནས་ཡོང་རེད། ཨུ་རི་ས་ནས་ཡོང་རེད། ཨ་ལས། ད་ཨུ་རི་ས་ལོ་6་བསྡད་རེད། ལོ་6་བསྡད་དུས་ད་མི་སངས་རྒྱས་བཀའ་དྲིན། ད་གང་ཁུ་ཆུ་མི་འདུག་གཞིས་ཀ་མེད། གང་ཁུ་ཆུ་མི་འདུག་ངེད་ཚོ་ལ་སངས་རྒྱས་ཁོང་གི་བཀའ་དྲིན། ངེད་ཚོ་སླེབས་ལོང་མེད་ལ་ངེད་ཚོ་ལ་ཁོ་འདྲ་ཡོད་རེད། ཁ་ཅིག་ག་རེ་ཡོད་རེད་རྨོ་མོ་ལ་ད། དེ་ནི་ངེད་ཚོ་ད་གང་དགོས་ཀྱི་ཡོད་མ་རེད། ད་འུ་གཉིས་ཨུ་རི་ས་ནས་འོང་དུས་ངེད་ཚོ་ཧ་ལམ་མི་འདུག་ལོ་ཙཱ་གང་སོང་བ་རེད། དེ་ནི་ངེད་ཚོ་ཡར་ཐུག་གོ་འདྲེ་འགའ་བོ་ལ་དེ་རེད། གོ་འདྲེ་འགའ་བོ་དེ་ད་ཟླ་བ་གཅིག་དེ་འོང་ག་ད་ང་ཚོར་སྣང་དང་རྗེས་སུ་མི་འདུག་ད་ནི་ལ་མར་སྤོ་དུས་ང་དྲན་པ་དེ་འདུག་ཕྱི་ཟླ་3་པའི་ནང་ལ་མར་སྤོ་རེད། དེ་ནི་ངེད་ཚོ་མར་ནར་དེ་རེད། ད་དེ་ད་དེ་དེ་མར་དེ་དུས་དེ་དུས་ངའི་ཁྱོ་ག་འགྲོ་མཁན་དེ་ཡོད་རེད། མར་མ་ལོ་ང་ཚོ་ཁང་པ་རྙིང་པ་གཞུང་གི་ཁང་པ་ཞིག་འོ་རེ་མར་དེ་ངའི་ཤེས་ཚོ་ཉོ། ད་ནང་གཅིག་ཁང་པ་ཐེབས་ཆག་གཞུང་སྟེ་ཅོག་ཁོ་ཐེབས་ཆག་འདྲ་བོ་ཞིག་ཡོད་རེད། ད་དེ་ནི་ཅོག་ཅོག་ལ་ངའི་ཤེས་ཚོ་ཉོ་ཁང་པ་ཐེབས་ཆག་གཙག་བོ་འདྲ་བོ་ཞིག་བརྒྱབ། དེ་ལ་གཅིག་སྨྱུག་མ་འདྲ་བོ་ཞིག་ཡར་སླེབས། དེ་ལ་འདམ་བག་བརྒྱབ། དེ་ཁང་པ་ཐེབས་ཆག་ང་རང་ཤེས་ཚོ་ཉོ་དེའི་ནང་དེ་ཁང་པ་རྙིང་པ་དེ་མི་གཞུང་ཁང་པ་དེ་ནང་ལ་གཅིག་བལྟས་སུ་དེ་མི་ཟ་ཡས་འཐུང་ཡས་དང་དེ་འདྲ་བཞག་དེ་ཁང་པ་ཡོད་ནི་ཅིག་གཞུང་ཁང་པ་ད་ལྟ་ཡོད་དེ་ཚོ་དེ་ང་རང་ཤེས་ཚོ་ཉོ་ཁང་པ་ནི་ཅིག་ནི་ལ་སོང་ན་དེ་ཁང་པ་དེ་གཞུང་ཁང་པ་ནང་སོང་ནི་ལ་སོང་ན་ང་རང་ཤེས་ཚོ་ཉོ་གཙག་བོ་འདྲ་བོ་ཞིག་ཡོད་དེའི་ནང་སོང་འོ་དེ་བས་ལ་དེ་རེད། ཨ་ལས། དེ་ནི་ང་ད་དྲན་པ་མི་འདུག་ང་དེ་བས་ཆེ་དྲན་པ་མི་འདུག་ཁང་པ་ནི་བས་ག་པ་བརྒྱབ་ནས་ཤོད་ཡི་མི་འདུག་ཡིན་ད་སྙིང་རྗེ། ད་རྒྱ་གར་དེ་གཞུང་གི་གཞུང་འདྲ་ཡིན་ནམ་སུ་དུ་འགྲོ་རྫོང་དང་རྒྱ་གར་བརྒྱབ་ཡིན་གྱི་དེ་ད་ཕྱི་མི་ཡི་རྒྱ་གི་པ་བ་པོ་ཚེ་རིང་ཟླ་བ་དང་ཁོ་ཚོ་ཡང་སྤུན་ཀྱག་གཉིས་ནམ་གསུམ་ན་ནུ་རུ་ཟེར་ཞིག་གཅིག་གྲོངས་སོང་རེད། འོ་ཁོ་ཚོ་དེ་བས་ར་བ་རེ་བ་ཅིག་ནི་བས་ད། མི་རྒྱ་གར་དང་གཞུང་རྒྱབ་གཞུང་བྱས་ན་རྒྱ་གར་རྒྱབ་ཡིན་གྱི་རེད། ད་ནི་བའི་མི་གླ་ཆ་དང་ག་འདྲ་སྤྲད་ན་ང་ལ་གང་ཚར་བ་ཚོར་བ་མི་འདུག་ཨ་ནི་བུ་དེ་མིང་ག་རེ། བུའི་མིང་འཆི་མེད་རྡོ་རྗེ་རེད། འཆི་མེད་རྡོ་རྗེ་རེད། བུ་གང་ཡོད་རེད། བུ་མིང་ཕ་ཀ་ལན་ཌ་ལ་ཡོད། ཀ་ལན་ཌ། ཨོ། ག་རེད་དེ་ས་ཆ། ས་ཆ་ག་རེ་ཡིན་ག་ང་ག་ཤོད་ཡོད། ང་རྒྱ་གར་ཡིན། ང་ཨི་ཇི་ལུང་པ་འགྲོ་ནི་མ་མྱོང་། ང་གོ་མ་མྱོང་ཡིན་འགྲོ་ཀ་ལན་ཌ་ལ་ནི་ཁ་ལོ། ད་ཁྱོད་རང་ཧ་མ་འོ་ན་ང་ཧ་ག་ཨ་རེད། ཨ་ནི་ཀ་ལན་ཌ་ནས་ཕོན་སླེབས་འདུག་ཁ་པར་སླེབས་འདུག་ཨོ་ང་མཚམས་སུ་སླེབས་འདུག་ངའི་དོ་ད་ནས་ཁ་པར་གི་ཆེ་དྲག་ཁོ་མི་དབྱངས་ཅན་ལ་ཡག་པོ་སླེབས། ཁོ་རང་མི་རིང་ནས་སྐད་ཆ་མང་པོ་བཤད་ཀྱི་འདུག་ཨ་ལེ་འགྲིག་ཤག་འགྲིག་ཤག་ཨ་ནི་རྨོ་མོ་ཁྱོད་རང་གི་ད་སྤུ་གུ་ནང་ད་རྨོ་མོ་ཁྱོད་རང་བརྩེ་བ་ཆེ་ཤོས་དགའ་ཤོས་དེ་སུ་ཡིན། དགའ་མོས་གནང་ས་ཡག་ཤོས་དེ་སུ་ཡིན། ཆེ་ཤོས་དེ། ཚང་མ་གཅིག་པ་རེད། ཁྱོད་གཅིག་གཅིག་ལབ་དགོས་རེད་ད་རྨོ་མོ། ད་དེ་བརྙན་ཐུང་དེ། ད་ང་གཅིག་ག་དེ་ཡིན་གཉིས་ག་དེ་ཡིན་ང་མགོ་ཚོས་མི་འདུག་གཅིག་ལབ་དགོས་རེད་ད་རྨོ་མོ་ཁྱོད་རང་རྫུན་མ་གཅིག་མ་བཤད་གོ། ག་རྫུན་མ་ཤོད་ཤེས་ཀྱི་མེད་ང་། ང་རང་འགྲོ་ན་ང་ལ་བུ་གཉིས་ཡོད་ར། རབ་འབྱམས་དང་དོན་གྲུབ། ང་རབ་འབྱམས་དགའ་བ་ཡོད། ཁྱོད་རང་རབ་འབྱམས་ཡིན་ན་ག་དེ་ང་ལ། ད་རྨོ་མོ་ཁྱོད་རང་། ཁྱོད་སྤུ་གུ་ཡིན་ན་ང་ལ་བརྩེ་བ་བྱས་ནས་ཤོད་ཡས་མེད་གང་ཁོ་ཅིག་ཏུ། ཁྱོད་རང་ང་ལ་ད་ཞེ་དྲག་ཡ་ཞེ་དྲག་བྱེད་ཀྱི་མེད་པ། རྨོ་མོ། ག་ཚོད་མར་ཁུ་ག་ཚོད་བྱེད་ན་ང་གསང་བའི་ཟེར་ཡས་དེ་འདྲ་བཏང་ང་ལ་མི་ལ་དཀྲུག་ཅོར་རྒྱག་ཡས་འདྲ་བོ་དེ་འདྲ་ངས་ཤེས་ཀྱི་མེད། རྨོ་མོ་ཁྱོད་རང་ད་སྤུ་གུ་ཡག་ཤོས་སུ་ཡོད་དེ་ལ་ལས་ཉག་ཉོག་མ་བྱས། སྤུ་གུ་ཡག་ཉམས་ཡིན། བུ་མོ་ཚང་མ་ཡག་ཉམས་ཡིན། ད་ང་རེ་རྩ་དོ་གོན་ཆེན་ད་སྙིང་རྗེ་བྱང་ཙམ་དང་ཆེ་མི་ཡུལ་སྐྱ་ཡིན་མེད། ང་ད་ཞེ་དྲག་སྡུག་གི་མ་མ། ཁོ་ཚོ་ཁོ་རང་ཁོ་རང་གི་མི་ཚེ་སྐྱོ་གོ་རེད། ཁོ་རང་ཁོ་རང་གི་རྐང་པ་འཁྱོག་གོ་རེད། ངས་ད་དེ་ནི་ངས་ཁོ་ཚོ་ལ་ཕན་ཐོགས་ཡོད་མེད་སྙིང་རྗེ། ཁོ་ཚོ་ང་སླེབས་དུས་གང་ད་ཅིག་ཨ་ན་པེ་ཛ་རྨོ་མོ་ཉལ་ར་ཟེར། ངས་ཨ་ན་པེ་ཛ་ཁོ་ཚོ་ཨ་ན་པེ་ཛ་བལྟས་ན་ད་ང་སྨན་ཁང་འགྲོ་དུས་ང་བུ་མོ་དེ་ལེན་འོ་ཞེས། དེ་རིང་དེ་གོ་པ་འཛོམས་བཞག་རྙིང་མ་གོ་པ་འཛོམས་བཞག་ཟེར་དུས་ངས་ཁྲི་ཆོས་སྐྱེ་ཡི་བསྐུར་རོ། ངས་ཞལ་འདེབས་བྱ་ཡི་བསྐུར་རོ། ང་རང་པུ་རེ་ཟ་ཆོག་མེད། ད་གཞན་ག་ཟེར་མེད་ཟེར་ན་ང་བུད་མེད་དེ་ཟེར་གོ། ད་དེ་ངས་བུད་མེད་རེད་པ་ཟེར་མི་ངས་སྤྲད་དགོས་རེད་པ། དེ་མི་མང་པོ་ང་ཤེས་ཀྱི་མེད། དེ་བསོད་ནམས་ཡག་ག་འདུག་རྟ་མགྲིན་ཡག་ག་འདུག་ད་གཅིག་པ་རེད། དེ་བསོད་ནམས་ག་འོ་སུ་ཡོད་ད་སྙིང་རྗེ། རྟ་མགྲིན། རྟ་མགྲིན་འོ་སུ་ཡོད། དེ་བསོད་ནམས་ད་ང་ཞེ་དྲག་ཡག་ཅིག་མི་འདུག་ཡ་འོན་ཏེ་འོན་ཏེ། རྨོ་མོ་བསྟན་བསོད་ནམས་ཡག་ཅིག་མི་འདུག་ཨ་རྨོ་མོ་ལ། ཞེ་དྲག་ཡག་ཅིག་མི་འདུག་ངས་བསྟན་བསོད་ནམས་ངས་པུ་ལིས་ན། བསྟན་བསོད་ནམས་ངས་ཇེལ་ནང་བླུགས། རྨོ་མོ་སེམས་ཁྲལ་མ་བྱེད་ལ། ག་རེ། འདི་ད་ནང་ང་འདི་བརྙན་ཐུང་བཟོ་མཁན་ཆེན་པོ་ཅིག་རེད་རོ། བོད་གཞུང་ནས་བཏང་རྒྱུ་རེད་འདུག་ཟེར་ཡ། སྔགས་པ་བས་ཡིན་ང་ཡ། ཁྱོད་རང་སྔགས་པ་ཡིན་ན་ད་ཆོས་ཡག་པོ་བྱེད། མི་ལ་སེམས་པ་དཀར་པོ་བྱེད། ད་འགྲིག་ཏག་དེ་ཆོག་གོ། ཆོས་དེ་ཁྱོད་རང་དག་པོ་བྱེད། ཁོ་རེ་ཆོས་དག་པོ་མ་བྱས་ན་ཤི་འགྲོ་གི། ཆོས་ཉག་རེ་འོང་ནེམ་གི་རེད་ཟེར་འདུག་ཡིད་ང་ད་ཧ་གོ་གི་མེད། ངའི་དཔའ་བོ་ཇོ་རྒན་དེ་གི་ཁོ་འདྲ་བྱེད་ཡོད་རེད། ཀྱི་མི་བུ་མོ་བྱེད་ཡོད་རེད། ཨོ་མོ་སྙིང་རྗེ་ཁོ་འདྲ་རེད། ད་ག་རེ་སྔགས་མོ་ཟེར་གོ་རེད། ད་ཡིན་གྱི་མོ་གཅིག་པོ་དེ་ཡག་པོ་བྱེད་རེད། ཨ་ལས། ཆོས་དེ་ཆོས་བྱེད་ཚར་རྗེས་ལ་ཆོས་དེ་དག་པོ་བྱས་ཏེ་དཔེ་གལ་ཆེན་པོ་རེད་ཟེར་ར་རྨོ་མོ། ཨོ་དེ་ད་ལོ་དག་པོ་ད་ག་ཁ་ཙམ་མེད་པ་ཟེར་ར། ད་ག་ཆེ་ཏོག་མེད་པ་དེ། དེ་རིང་ད་དུང་ཀོ་རེ་ས་ཕ་ན་ར་ར་བྱེད། དག་པོ་མེད་ཤི་ཁྱོད་རང་ཤི་དུ་ཆོས་འོང་མེད་གི་རེད། རེད། ད་འདི་རྨོ་མོ་དཔེ་ཡག་པོ་ལབ་སོང་ད། འདི་ནས་ཐ་མ་གཅིག་ལབ་ཡ་ཡོད་རྨོ་མོ། ལབ་ཡས་མེད་བང་མེད། ང་སུ་རེད་ངོ་ཤེས་ཟེར། ད་སྐད་སྐྱོར་ལ་བལྟས་སོང་ནམ་འདྲ་བོ་འདུག་མེད་ཤེས་ང་ངོ་ཤེས་མི་འདུག་ད་ང་རང་ཁོ་རང་བུ་མོ་དེ་བས་སླེབས་ཏེ་ད་ཁ་ཚིག་དཔེ་མི་ཆོད་ཀྱི་ངས་ལབ། ཁྱེད་ད་སྐྱེ་མེད་སླེབས་ག་རེ་དེ་ཨ་མ་དེ་བོ་ཡིན་པས་རྩ་འོང་ཐོབ་པ་ཐུག་ཨ་ད་དངོས་གནས་པད་མ་རི་རོ་བསམ་སེམས་པ་པད་མ་རི་རོ་བསམ་མི་ཤེས་ང་ལ་ཚ་གྲང་ཚ་གྲང་སུ་མི་འདུག་ཨ་ནི། ཡ་ཡ། ཨ་ནི་བསྟན་བསོད་ནམས་ཀྱི་སྐྱེ་དམན་མིང་ག་རེ། ག་ཤེས་ཡི་མེད། བསྟན་བསོད་ནམས་ཆང་ས་རྒྱག་ས་རེད་ཧ་གོ་ཡོད། ཨ་རྨོ་མོ། ཆང་ས་རྒྱབ་ས་ཡིན་གྱི་རེད་བ། ད་མི་ཁ་གན་དུ་ཆ་ནང་ཆང་ས་མ་རྒྱབ་འདུག་ད། བསྟན་བསོད་ནམས་ཀྱི་སྐྱེ་དམན་མིང་ལ་འཇིགས་མེད་ཆོས་སྒྲོན་ལབ་ད། འཇིགས་མེད་ཆོས་སྒྲོན་ག་ཡིན། དེ་དེ་རྨོ་མོ་ཁྱོད་རང་ལག་པ་འཐམ་དེ་ད། འཐམ་དེ་ན་ངའི་མོ་འདི་ཡིན་གྱི་ད་ལྟ་མོ་ང་ལ་ལག་པ་བཏང་བྱེད་མེད་འདི་མི་ང་ངོ་ཤེས་ཀྱི་མེད། ང་ངོམ་འདུག་ཤེས་ཤེས་ཀྱི་མེད། གང་ཁོ་ཚར་ར་ཚོར་ར་མེད་ད་ང་ལ་ཚར་ར་ཚོར་མེད་ཆུ་ཚོད་མགོ་ད། ད་མོ་ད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 ་པི་ཨོ་འདུག་བ་བསམ་ནས་ད་ད་ང་ད་ག་ཚོད་མེད་ང་ན་མཆིན་པ་ན་མགོ་ན་པད་མ་ཆོས་ཀྱི་ཁ་ནང་སྙིང་རྗེ་ཐུག་པ་སྐུ་ཐུག་པ་ཁའི་ནང་ཁྱི་སྦུག་སྟེ། ཨོ་དེ་འདྲ་བྱས་ད་ག་དེ་ད་དེང་སང་བུ་མོ་ཁྲི་ལྡན་མི་འདུག་སླེབས་ཏེ་ང་གྲོགས་པོ་འདྲ་བོ་ཞིག་འདུག་ཡ་ཡ། ཨ་ནི་རྨོ་མོ་ད་ཨུ་ཅི་ཡི་ཐུ་ད་ཡ། བསྟན་བསོད་ནམས། ང་བསྟན་བསོད་ནམས་ཡིན་ངོ་ཤེས་ཟེར་ད། ཨ་ནི། ད་ཁྱོད་རང་ཆོས་བྱེད་ན་ཆོས་ཡག་པོ་བྱེད། ངས་ཁ་རེ་ཡིན། ཆོས་ཡག་པོ་བྱེད་དག་པོ་བྱེད། དེ་རིང་གདོང་ཐུབ་ད་ར་ར་བྱེད་མ་བྱེད་ཡོད་མ་རེད། གཏོང་མདོག་དེ་ཡག་པོ་གཏོང་དག་པོ་གཏོང་། ཁྱོད་རང་ཤི་ན་ཆོས་འཁོར་ཅིག་མ་རེད། ངས་མ་ངའི་དཔའ་བོ་གྲོགས་ཡིན་ཟེར་ལོ། ཆོས་དག་པོ་བྱེད་ཨ། ཆོས་དག་པོ་མ་བྱས་ན་ཤི་དང་དཔེ་ཆ་འོ་ནེམ་གི་དེ་ད་ངའི་དཔའ་བོ་གྲོགས་ཀྱིས་དེ་ལྟར་གསུངས་ལོ། འོ་དེ་རེད། ཨ་ནི་རྨོ་མོ་ཁྱེད་རང་འདི་ག་ལེ་རེད། ཨ་ལེ་དཔའ་བོའི་མཚན་ག་རེ། དཔའ་བོ་གྲོངས་མཁན་གྱི་མིང་ག་རེ། ཕུན་ཚོགས་རེད། ཕུན་ཚོགས། ཕུན་ཚོགས། ཕུན་ཚོགས་ཕུན་ཚོགས་མ་ར། ཕུན་ཚོགས་རེད། ཕུན་ཚོགས་རེད་ཕུན་ཚོགས་རེད། ད་ཤི་ད་ཤི་ང་ག་རེ་བྱེད་ང་ཧ་གོ་མེད། ཨ་མ་ལགས་མཚན་དྲན་པ་འདུག་གང་ཉ་ཟེར། གང་ཉ། ཨ་ལེ། ཨ་ནི་ད་རྨོ་མོ་ཁྱོད་རང་ད་ད་ལྟ་ཁ་ལོག་རེད། མི་གཞོན་པ་འདི་ཚོ་ལ་བསླབ་བྱ་ག་རེ་འགྲོ་ཡོད་རྨོ་མོ་ཁྱོད་རང་གིས། ད་ང་བསླབ་བྱ་རྒྱག་ཤེས་མེད། རྫུན་མ་རྫུན་མ་བྱས་ནས་ག་ཅིག་གོ་ང་ མ་རེད་མ་རེད། རྨོ་མོ་ཨེ་འདྲ་ལས་བྱོས། ད་རྨོ་མོ་ཁྱོད་ལོ་ཆེན་པོ་སླེབས་ས་རོ། ཨ་ནི་སྤུ་གུ་ཆུང་བ་འདི་ཚོ་གཞོན་པ་འདི་ཚོ་ལ་བསླབ་བྱ་ཨེ་འདྲ་འགྲོ། ད་འདི་ཆུང་དུས་མི་འདུག་ཨེ་འདྲ་བྱས་ན་ཡག་པོ་མི་འདུག་ལས་འགྲོ་ཡོད་རོ། ཨེ་འདྲ་རྨོ་མོ་ཁྱོད་རང་གིས་ཅིག་ཡོད་རོ། སློབ་གསོ་འགྲོ། པེ་ཤག་ལས་དེ་གལ་ཆེན་པོ་རེད་དེ། པེ་ཤག་གལ་ཆེན་པོ་རེད་དེ། པེ་ཤག་གལ་ཆེན་པོ་རེད་དགོས། ཁོ་རེ་པེ་ཤག་ད་གལ་ཆེན་པོ་འགྲོ། ཁོ་མེད་ན་ཟ་ཡི་ཉོ་ཡི་ཡོད་མ་རེད། ཕར་ཚུར་དངོས་གནས་ཚོ་མི་ཞལ་འདེབས་རྒྱག་དགོས་བསམ་ན་རྒྱག་ཡི་ཡོད་མ་རེད། གང་དགོས་ཅི་ཡོད་མ་རེད། པེ་ཤག་ད་ད་དུས་ཆེན་ཁོ་མེད་ན་མེད་ཐབས་ཡོད་འགྲོ་བསམ་མེད། རྨོ་མོ་ཁྱོད་རང་པེ་ཤག་གལ་ཆེ་རེད་ཤག་མི་གསོན་པོ་གལ་ཆེ་རེད་ཤག་མི་ད་མི་གལ་ཆེ་གི་རེད། ད་ཡང་པེ་ཤག་མེད། མེད་ན་ང་ཚོ་ཟ་ཡས་འཐུང་ཡས་དུག་ལོག་ཉོ་ཡས་གང་ལྟར་ཁོ་རེད་བ། ཁོ་མེད་ན་ང་ཚོ་ག་ཡི་མེད། ཁོ་མེད་ན་ང་ཚོ་ངས་མ་ད་ང་། ང་རང་དེ་དེ་ང་རེ་ཅོ་ཅོ་དེ་བྱས་ཅོ་ཅོ་སྐྱེ་མེད་ཅིག་ང་ཚོ་གསུམ་པོ་སློང་མོ་རེད་གང་དྲག་ད་ང་ཚོ་མོ་ད་ང་ཚོ་གསུམ་པོ་མྱང་མྱང་དེ་མྱང་མྱོང་འོ་རྒྱུ་མེད། མི་ཁ་ཡི་མྱང་དེ་མྱང་དགོས་རྒྱུ་མི་ཚང་མ་གཅིག་པ་རེད། ཡིན་ནའི་ད་ང་ཚོ་གསུམ་པོ་མྱང་མྱང་ཞེ་དྲག་མྱང་འོ་རྒྱུ་མ་རེད། རེད་རེད་མོ། དེ་ནས་རྨོ་ལྷ་མཛེས་དེ་སྤོ་ཚེ་རབས་ཧ་གོ་ཡོད། སྤོ་ཚེ་རབས། སྤོ་ཚེ་རབས་ཧ་གོ་གོ། སྤོ་ཚེ་རབས་ཀྱི་ཕ་ཡུལ་ག་ནས་རེད་ཤེས་ཡོད། ཤེས་མེད་ད་ཁོ་ཚོ་ཁ་ཤས་ཕ་ཡུལ་ཕར་མ་ཞེ་དྲག་ཆོག་ག་ནས་ན་ངའི་སྤོ་ཚེ་རབས་ཕ་ཡུལ་ང་ཤེས་མེད། ཁོ་ཚོ་གནམ་རུ་ནས་ཡིན་ལེ་ཡོད་ད་གནམ་རུ། འོ་དེ་འདྲ་ཅིག་ཧོ་མྱོང་། གནམ་མཚོ་ཧ་གོ་ཡོད་རྨོ་མོ་གནམ་མཚོ། མེད་ག་བོད་ནང་ལ་མཚོ་རྩ་ཆེན་པོ་དེ། གནམ་མཚོ་ག་ཡིན་གནམ་མཚོ་ག་མེད་ང་ཚོ་བྱང་རུ་རྡོ་རེད་ཡ་གངས་རི་བོ་ཕྱོགས་ནས་མི་ཡིན། ང་ད་འདི་ཤེས་མེད། མངའ་རིས་རོ། མངའ་རིས་ནས་རེད། མངའ་རིས་ཡ། སྟོད་མངའ་རིས་ནས་རེད། སྟོད་མངའ་རིས་ཕྱོགས། ཡ་ཡ། ཨ་ནི་རྨོ་མོ་ཡིན་དུས་སྐད་ཆ་བཤད་པ་དངོས་གནས་དགའ་བོ་བྱུང་སོང་། ངའི་མིང་ལ་ངའི་རྗེ་མིང་ལ་བསྟན་འཛིན་བསོད་ནམས་གཅིག་པུ་མ་རེད་ད། བུ་ཡ་རབས་རེད་ད་བུ་ཡ་རབས། ད་བུ་ཡ་རབས་མི་འགྲོ་ང་ཧ་གོ་མེད་ད་ཁྱོད། ཨ་ནི་རྨོ་མོ་བུ་ཡ་རབས་ལ། བུ་ཡ་རབས་ལ་ལ་ད། བུ་ཡ་རབས་ལ་བུ་ཡ་རབས་ག་ཡིན་ཡུ་རབས་ག་ཡིན་ཤེས་ཡིན་མེད་ད་ང་ལ་བསྟན་བསོད་ནམས་ཡིན། བུ་ཡ་རབས་ལ་ངས་ལབ་རྒྱུ་དེ་ལ་འདི་བྱས་ཡ་ལོ་ཁ་ལེ་རེད། ག་ལེ། ལན་གསོས་བྱས་ལན་གསོས་བྱས་ཡ། ལ་བུ་དེ་དེ་ཤེས་ཀྱི་མེད་ད་རེད་ཡང་ཁྱོད་ཡང་ང་མ་ཡོང་ན་མོ་དེ་མ་བྱེད་མི་ཐུབ་ཟེར། ལ། རྨོ་མོ་བུ་ཡ་རབས་ལ། ལ་ད་བུ་ཡ་རབས་ལ། བུ་ཡ་རབས་ལ། སབ་སི་ཀ་རའིབ། སབ་སི་ཀ་རའིབ། བྱེད་ཨ། བྱེད་ཨ། ད་ང་བྱེད་འགྲོ་ད་མང་པོ་མ་ལབ་ཨ། ཡང་ཁྱོད་གཞུག་མ་མོ་དེ་མ་ལབ་མི་ཐུབ་ཟེར། ཡག་པོ་དཔེ་ལབ་སོང་རྨོ་མོ། བྱེད་ཨ་ལ་ད། བྱེད་ཨ། སྐུ་མཁྱེན་སྐུ་མཁྱེན། སྐུ་མཁྱེན་སྐུ་མཁྱེན། བུ་ཡ་རབས་ལ། བུ་ཡ་རབས་ལ། སབ་སི་ཀ་རའིབ། སབ་སི་ཀ་རའིབ། བྱེད་ཨ། བྱེད་ཨ། སྐུ་མཁྱེན་སྐུ་མཁྱེན། སྐུ་མཁྱེན་སྐུ་མཁྱེན། ཨོ་དཔེ་ཡག་པོ་ལབ་སོང་ཨ། ཨ་ནི་གཅིག་ལབ་ཡ་ཡོད་ངས་ཅིག་བརྙན་ཐུང་གཟིགས་མཁན་དེ་ཚོ་ལ། ད་ང་ལབ་ཙེ་རྒྱག་ལབ་མོ། ང་ལབ་ཙེ་ག་རྒྱག་གོ་ད་ང་མི་ཤི་འགྲོ་གོ་ནི་ཁོ་དེ་སྙིང་རྗེ། ད་མོ། ང་རང་དངོས་གནས་ཡིན་ན་ང་ཟེར་ང་རང་དངོས་གནས་སོང་ད་དེ་རིང་། དེ་རིང་ཚེས་པ་15་རེད། དེ་རིང་ཚེས་པ་10་རེད་ཟེར་དུས་ཁོང་ད་ང་ཞལ་འདེབས་ཀྱང་ད་ང་ཚང་མ་ན་སོང་། ང་རའི་སྤུ་གུ་ཡིན་སྤུ་གུ་གི་སྤུ་གུ་འདྲ་ང་རང་ཡིན་ན་འདྲ། ན་ཚ་མ་ཡོང་ཤོག་སྐྱིད་པོ་ཡོང་ཤོག་དེ་མིན་དེ་ང་དེ་མིན་དེ་མང་པོ་ཤེས་ཀྱི་མེད། མ་རེད། ཨ་ནི་རྨོ་མོ་ཁྱོད་རང་གིས་ད་ད་ལྟ་མི་ཚེ་སྐྱེལ་གྱི་ཡོད་ར། མི་ཚེ་ད་ལོ་87་ཐམ་པ་སྐྱེལ་ཡོད་ར། ལོ་87་སྐྱེལ་རྒྱུ་ནང་ལ་རྨོ་མོ་ཁྱོད་རང་གི་འགྱོད་པ་ཆེ་ཤོས་དེ་ག་རེ་ཡིན་ལབ་ད། ད་ང་དེ་འདྲ་ཧ་གོ་གི་མི་འདུག་གོ། འགྱོད་པ་གཅིག་ཡོད་ར་རྨོ་མོ་ཁྱོད་རང་། དད་པ་འོ་ན་མེད་ན་ཅུང་བུ་མོ་སྤུ་རེ་ག་དྲོ་ན་དད་པ་འོ། དད་པ་ལབ་མེད་ད་རྨོ་མོ་འགྱོད་པ་འགྱོད་པ་འགྱོད་པ་ཤུགས་ཆེན་པོ་སེམས་ནང་ལ། འགྱོད་པ་ད་ང་འགྱོད་པ་ཧ་གོ་གི་མི་འདུག་གོ། ང་ཚོ་མིན་ཚང་མ་ལོ། ངའི་རྨོ་མོ་གི་སྙིང་རྗེ་སེམས་པ་གཏིང་ནས་སྐད་ཆ་བཤད་སོང་ར། ཚང་མ་ག་རེ་ཡིན་པ་དེ། ང་ད་སྙིང་རྗེ་རྨོ་མོ་སྐད་ཆ་བཤད་ཀྱི་དེ་ལ་ཡོད་རེ་དྲན་མ་སོང་ར། རྨོ་མོ་རྒྱུན་རིང་པོ་ཅིག་ཐུག་ར། ཨ་ནི། ཨོ་རེད། རྒྱུན་རིང་པོ་ཞིག་ད་ཁྱོད་རང་བཟའ་ཚང་ལ་ཡག་པོ་བྱེད། རང་དངོས་གནས་སོང་ཆོས་འདྲ་བྱེད་ན་ཆོས་དེ་དག་པོ་གཏོང་། དེ་རིང་ཐང་གཅིག་ང་མང་པོ་ཞིག་མཐོང་རོགས་བྱེད་ན་བསམ་ནས་ཏ་ར་པ་ཏ་ར་པ་ཏ་ར་པ་ཟེར་གོ་མ། ཆོས་དེ་རིང་དཔེ་ཡིན་ན་ལེབ་ཙེ་གཉིས་ཡོད་ན་ལེབ་ཙེ་གཅིག་ཕྱེད་ཀ་མཐོང་ན་དང་དེའི་བདག་པོ་བྱེད། བདག་པོ་མེད་ན་ཁྱོད་རང་ཤི་འགྲོ། ཆུ་འོག་ནེམ་གི་དེ་ལབ་ཀྱི་འདུག་ག་ངས་ཁོ་ངས་མ་པའོ་གྲོང་གི་དེ། ངས་པའོ་གྲོང་གི་དེ་མང་པོ་མྱངས་ཚར་རེད། རྒྱུས་མེད་སློང་མོ་སློང་། ཨ་མ་གྲོང་གི་དེ་ཞྭ་རིས་ཅན། ཨ་མ་རྣ་བ་གཡག་རྣ་བ་ཁྱི་འདྲེ་ཤོར་ཚེ་ཨ་མ་གྲོང་གི་དེ་ལ་སྐྱོ། ཅི་ཞིག་རེད། ཅི་དེ་ཁུ་ཙོག་དེ་ག་ན་ངའི་པ་བ་དེ་མང་པོ་མྱངས་ཚར་རེད། ད་དེ་ནི་ག་ཅིག་གོ་ག་ཅིག་གི་མེད། ག་འདྲེ་འོ་ག་འདྲེ་མེད། ང་ཞུ་ཡི་མེད། རེད་ད་རྨོ་མོ་དངོས་གནས་སེ་སེ། ཆོས་ལས་བྱེད་ཚར་ཅིག་ལ་ཁ་ནས་པག་པག་པག་མེད་པ་བྱེད་རོགས། དག་པོ་བྱེད་སོ་སོ། དག་པོ་དེ་རིང་དཔེ་མེད་ན། དོན་རྟོགས་ཐུབ་རོགས། ལེབ་ཙེ་གཉིས་ཡོད་ན་ལེབ་ཙེ་གཅིག་དེ་རིང་ལེབ་ཙེ་གཅིག་དག་པོ་དང་། དེའི་སྔ་དྲོ་ཡང་ལེབ་ཙེ་གཅིག་དག་པོ་དང་། ཁྱོད་དག་པོ་བཏོན་ན་ཁྱོད་རང་ལ་དགེ་བ་ཡོད་རེད། ཤི་དང་ཆུ་འོག་ནེམ་གི་མ་རེད། ངའི་ཁ་ཉན་ན། རེད་དང་དངོས་གནས་རེད་ད། ང་ད་དངོས་གནས་ཁྱོད་ཚོ་ཡི་ད་ཤེས་གི་མེད། མ་ནི་ཁྱེད་རེ་ཁྲ་སྒོར་ཁྱེར་ཡོང་དུས་ད་ག་འོ་ན་མེད་ན་ད་ང་རང་ཀོ་ཅོག་སོ་བ་རྒྱག་ད་ཤོག་བསམ་ནས་ང་སངས་རྒྱས་ཁོང་གི་རྒྱལ་བ་རིན་པོ་ཆེ་མཁྱེན་ཤོག་བསམ་ནས་སངས་རྒྱས་རྒྱལ་བ་རིན་པོ་ཆེ་སངས་རྒྱས་ཁོང་གི་བཀའ་དྲིན་ང་ངོ་ད་ཐོག་ང་སངས་རྒྱས་ཁོང་གི་ང་ཚང་མ་གཅིག་གི་དངོས་གནས་ཡག་པོ་བྱས་ང་ལ་བཀའ་བཀོད་གནང་། དཀའ་ངལ་བྱུང་ན་ལབ་ཤོག་གསུངས། ད་ང་དེའི་སྐོར་ན་དྲན་པ་ཟིན་ཐུབ་གོ་དེ་མིན་ད་གིན་ང་ལ་ རྒྱལ་བ་རིན་པོ་ཆེ་འདི་གསུངས་ཟེར་རྨོ་མོ་ལ། གསུངས་སོང་། རེད། རྒྱལ་བ་རིན་པོ་ཆེ་ད་ད། བཀའ་བཀོད་གནང་བ། ད་ང་གཞན་དེ་ང་ཞེ་དྲག་དྲན་པ་མི་འདུག་ད་དེ། ད་ང་སུས་ད་བུ་ཞུ་ང་ད་ང་བུ་དེ་མིང་གོ་བྱས་སོང་། ཁོ་མཉམ་དུ་དེ་དུས་ཁོ་མིང་ཁོ་འདྲ་རེད་ཤག་རྡ་རམ་ས་མིན་ད་དེ་དུས་ཁོ་དམག་མི། ཁོ་སྐུ་གདུང་རེད་ཡིན་གྱི་དེ་ང་ཁོ་དྲིན་ང་རྒྱལ་བ་རིན་པོ་ཆེ་ང་ལ་བཀའ་བཀོད་གནང་། དཀའ་ངལ་བྱུང་ན་ལབ་ཤོག་གསུངས། ད་ང་དེ་གི་ནི་ང་དྲན་པ་ཐུབ། གཞན་ད་ང་ཚང་མ་དྲན་པ་མི་འདུག་པོ་རེད། བསམ་བློ་བཏང་དེ་ད་དེ་ང་དེ་བུ་མོ་དེའི་མིང་ག་དེ་ཟེར་རོ་དེ་བསམ་དྲན་ནི་མིང་པོ་དེ། ཁྱོད་པད་མ་ཉི་བཟང་དེ་མ་མ་བཟང་མོ་དེ་གི་བུ། ཨོ་པད་མ་ཉི་བཟང་ཨོ་ད་དེ་དེ་རེད། མི་ལབ་ནི་མི་ང་རྗེས་སུ་ཡོད་མ་རེད། ཁོ་སྙིང་རྗེ་སྙིང་རྗེ་ལ། དགེ་རྒན་ལ་ཡག་པོ་བྱེད་དགོས་སྙིང་རྗེ། མི་བྱེད་དེ་ལ་མི་བྱེད་པའི་དུས་ཚོར་དགོས་རེད་པ། རེད་ཨང་། ཚོར་སྣང་རེད། དེང་སང་དུས་ཚོད་ལ་ཚོར་སྣང་མེད་རྒྱུ་རྐྱང་རྐྱང་རེད་དོ། མི་ཚང་མ་ཕྲག་དོག་དང་ང་རྒྱལ་ང་རྒྱལ། མིང་གི་དོན་དག་ལ་སྨྱོན་པ་ཆགས་འགྲོ་མཁན་རྐྱང་རྐྱང་རེད་དོ། ལས་ཀ་ག་རེ་བྱེད་ན་སོ་སོ་ལྷག་བསམ་རྣམ་དག་མ་བྱེད་མཁན། མིང་གི་དོན་དག་རྒྱུག་འགྲོ་མཁན་རྐྱང་རྐྱང་རེད་དོ། འོན་ཏེ་འདི་འདྲ་མ་བྱས་ན་མི་འདུག་སོ་སོ་དངོས་གནས་དག་པོ་མི་འདུག་སོ་སོ་སེམས་པ་གཏིང་ནས་ཆོས་ལ་བྱེད་ཚར་ཡོད་དག་པོ་ར། མིང་མེད་པ་བྱེད་བྱེད་ལ་ཡང་ཡུལ་ཤེས་ཡ་ཁ་ཤས་བྱེད་ཚར་བྱེད་ལ་ཡང་ཡུལ་ཤེས་འདུག་སོ་སོ་མིང་མ་སྤེལ་ན་རླུང་ལངས་ཡ་འདུག་དེ་ཚོ་ཚང་མ་འདིར་ད། སོ་སོ་ཇེ་ནུ་ཝིན་མ་རེད་ཡ། དངོས་གནས་ཁྱོད་རང་སེམས་པ་གཏིང་ནས་བྱེད་ཡོད་མ་རེད་ཡ། རླུང་ལངས་ཚར་ན་མི་འདུག་དངོས་གནས་སེམས་པ་གཏིང་ནས་བྱེད་ན་སོ་སོ་མིང་ཁ་ཤས་འདུག་ཨོ་ལིསི་ནས་ངའི་མིང་བོས་མ་སོང་ར། ཨ་ནི་ཁ་ཤས་ཀྱིས་དཀྲུག་ཤིང་ལངས་ཡ་འགྲོ་ད། ཀྱེ་ཁྱོད་རང་གིས་བྱས་སོང་ལབ་ནས་མིང་ཨ་ནི་ལམ་སང་སོ་སོ་ཊི་གར་བྱེད་ཡོད་ད། དེ་ཚོ་དངོས་གནས་ཊི་གར་བྱེད་ཚར་ན་ཁྱོད་རང་དངོས་གནས་འདི་སེམས་པ་གཏིང་ནས་ལྷག་བསམ་རྣམ་དག་བྱེད་ཡོད་མ་རེད་ལ་ར་མོ། རེད་ལ་སོང་གོ་ཅི་ཟེར་བ་ད། གོ་ཚོད་ཟེར་ར་མོ་མོ། ག་རེ་ནས་ད་ཁྱོད་རང་གི་སེམས་པ་ད་ལྟ་ཡག་ལྷག་བསམ་རྣམ་དག་བྱེད་ཀྱི་ཡོད་ར། ཁྱོད་རང་ཤི་ཚར་དུས་ཁྱི་འགྲོ་ཡོད་ར། ད་མི་ལ་སྟོན་དགོས་ད་ངོམ་དགོས་ག་རེ་དགོས་ཀྱི་ཡོད་མ་རེད་ར། འོན་ཏེ་ད་གཙོ་བོ་དེ། ངོམ་ནི་ག་ཅི་གོ། རེད་ང་། མི་དྲིན་ཆེན་བྱས་ན་ཚུར་དྲིན་ཆེན་བྱས་ན་མི་ཁོ་རང་དངོས་གནས་སོང་དགེ་བ་གཏོང་དགེ་བ་བྱེད་རེད་མི་བྱེད། རེད། ང་ལ་སྙིང་རྗེ་དེ་རིང་ཁ་བདེ་པོ་ཞིག་ད་ཁྱོད་ཚོ་དེ་ཨ་ཁྱོད་ཟ་འཐུང་དེ་ཨ་ལབ་ན། དེ་དངོས་གནས་སོང་ང་དེ་བ་རེད་མི་ཡིན་ཤེས། རེད། དེ་གཅིག་མིན་ང་ལ་གི་ལྟོ་ར་འཐེན་བྱས་ནས་ང་ལྟོ་ར་འཐེན་བག་ཆགས་མེད། ཨོ། རེད་དངོས་གནས་ད། མཛེས་མོ་མོ། ཡ་ཡ་ད་སྐད་ཆ་མང་པོ་བཤད་སོང་། སྙིང་རྗེ་མོ་མོ་ད་ཐང་ཆད་སྡོད་ཀྱི་རེད། མོ་མོ་གི་དབུགས་མང་པོ་འགྲོ་སོང་ད་མཉམ་དུ་སྐད་ཆ་བཤད་ནས་རོ། ཨོ་ད་ཨ་ནི་མོ་མོ་སྐྱིད་པོ་བྱུང་ཟེར། སྐྱིད་པོ་བྱུང་ཟེར་སྐད་ཆ་བཤད་ནས། སྐད་ཆ་བཤད་ནས་སྐྱིད་པོ་ད་བྱུང་སོང་། ཨ་ནི་སྐད་ཆ་མང་པོ་བཤད་ན་མོ་མོ་ཁྱོད་རང་གི་ཀླད་པ་འདི་ཏིས་ཅིག་མང་ང་འདི་འདི་བྱེད་དགོས་རོ། ཨེག་སར་སའིཛ་བྱེད་དགོས་རེད་ཡ། འོ་འདི་ང་སྐད་ཆ་བཤད་ཡིན་པ། བརྙན་ཐུང་དང་ས་ཉིན་ཚང་མ་ལོ་ཁའོ་བརྗོད་ནས་སེམས་པ་བཟང་པོ་བྱེད། མོ་མོ་གི་ལབ་རྒྱུ་འདི་ཚོ་སེམས་ལ་བཞག་རོགས་གྱིས། ཁྱོད་རང་ངའི་ཁ་ར་མི་ལ་མཐུན་པོ་བྱེད། མི་ལ་མཐུན་པོ་བྱེད། མི་ལ་སྐད་ཆ་ཡག་པོ་བྱེད། ད་ཁྱོད་རང་ཆོས་འདྲ་བོ་དེ་འདྲ་བྱེད་ན་ཆོས་དེ་དག་པོ་བྱེད། ཏ་ར་ཕ་ར་ཏ་ར་ཕ་ར་ཁ་མགྱོགས་པོ་གཏོང་ནས་ཆོས་ཡོད་མ་དག་པོ་བྱེད། ཆོས་བྱེད་ན་དག་པོ་བྱེད། ཆོས་བྱེད་དགོས་རེད། ད་གཙོ་རིམ་དེ་ཆོས་བྱེད་དགོས་རེད། མི་ལ་ཡག་པོ་བྱེད་དགོས་རེད། མི་ལ་མཐུན་པོ་བྱེད་དགོས་རེད། དེ་མི་ཡིན་ཚེ་སྐྱེ་ཨ་དེ་མི་ཚེ་ང་ལ་མཐུན་པོ་དཔེ་འོ་ད་ཟེར་ཡས་དེ་འདྲ་སྐད་ཆ་ཁོ་སྐྱེ་རེད། དེ་འདྲ་རེད་མི་ཤེས། སྦྱིན་པ་སྦོག་སྦོག་བྱེད་སྐད་ཆ་མ་བཤད་བྱེད་ཡག་པོ་མ་རེད། ཁ་ཤས་པོ་པོ་པོ་མི་མ་རིག་རྡོག་རྡོག་ཏུ་འགྲོ་ཡི་དེ་ཡག་པོ་མ་རེད། སྐྱེ་སྒོ་ཆུ་ལམ་ག་འགྲོ་ན་ཨ་ཁ་བ་འགྲོ་ཡིན་ད། རིང་ཨ་ལམ། སེམས་པའི་དེ་ནི་དེ་ང་དེའི་བྱེད་ཀྱི་འདུག་ག་བསམ་ནས་མི་གི་གེ་མོ་གེ་གོང་ཁོ་སེམས་པ་ག་འགྲོ་གི་རེད། གེ་གོང་ཡིན་ན་སེམས་པ་ག་ལ་བོ་རེད། ད་གེ་གོང་ཟེར་ཡི་དེ་དཔེ་ད་ལོ་སླེབས་ཚར་རེད། ལས་ཀ་ཕོ་རེ་བྱེད་ཚར་རེད། ད་ཁ་གིན་གུ་རུ་རེད། མི་ལས་ཀ་ག་རེ་ད་ཅིག་བྱེད་ན་ཁ་རྒྱབ་ཨ་དེ་མི་ཚེ་ང་ལ་ཁ་རྒྱབ་པོ་ཞིབ་ཤེས་སོང་། སྙིང་རྗེ་ཁོ་ན་ཚ་མི་ཡོང་སོང་། མི་ཀུན་སྨོན་ལམ་དེ་རྒྱག་རེད་ད། རེད་མོ་མོ། མོ་དངོས་གནས་ད་སྤུ་གུ་དེ་ཚོ་ལ་དངོས་གནས་དཔེ་ཡག་པོ་ལབ་སྟེ་མོ་མོ་གིས་ཡ། ངའི་བརྙན་ཐུང་གཟིགས་མཁན་མང་པོ་ཡོད་ཀྱི་རེད། སྤུ་གུ་ཆུང་ཆུང་རེད་ཡ། ད་མོ་མོ་ཁྱོད་རང་གི་བརྙན་ཐུང་གཟིགས་བྱེད་མི་འདུག་ཨ་ནི། རང་སུ་སེམས་འགུལ་ཐེབས་བྱེད་མི་འདུག་ལག་ལེན་བྱེད་དྲན་གྱི་འདུག་ཐུགས་རྗེ་ཆེ་མོ་ལགས།